མཛའ་བརྩེའི་ཆེ་བསྟོད་གསེར་གྱི་གཟེངས་རྟགས། གངས་ཅན་བསྟན་པའི་སྒྲོན་མེ་སྐྱབས་རྗེ་ཀིརྟི་རིན་པོ་ཆེ་སྐུ་ཕྲེང་11པ། རྗེ་བཙུན་བློ་བཟང་བསྟན་འཛིན་འཇིགས་མེད་ཡེ་ཤེས་རྒྱ་མཚོ་དཔལ་བཟང་པོ་མཆོག་གི་མཛད་རྣམ་སྙིང་བསྡུས། གངས་ཅན་བསྟན་པའི་སྒྲོན་མེ་སྐྱབས་རྗེ་ཀིརྟི་རིན་པོ་ཆེའམ་བླ་མ་ཀིརྟི་ཚང་ནི། ཉན་ཐོས་དགྲ་བཅོམ་པ་ཉེ་བར་འཁོར་ནས་བརྩིས་ན། ད་ལྟའི་བར་སྐུ་ཕྲེང་55དང་། རྗེ་ཙོང་ཁ་པ་ཆེན་པོའི་དངོས་སློབ། མདོ་རོང་མཁས་པ་མི་བཞིའི་ཡ་གྱལ་རོང་ཆེན་རྒྱ་ནག་པ། དགེ་འདུན་རྒྱལ་མཚན་ནས་བརྩིས་ན། ད་ལྟའི་བར་ཀིརྟི་ཚང་གི་ཐུན་མོང་མ་ཡིན་པའི་སྐུ་ཕྲེང་11བྱུང་། བོད་གཞུང་དགའ་ལྡན་ཕོ་བྲང་དང་རྒྱ་ནག་གོང་མ་སོགས་ཀྱིས་བླ་ཆེན་གྱི་ཐོབ་ཐང་མཚན་གནས་སྔ་ཕྱིར་ཕུལ་བས། བོད་སྤྱི་དང་བྱེ་བྲག་མདོ་སྨད་ཡུལ་གྱི་བླ་ཆེན་ཞིག་ཏུ་གྱུར། ཀིརྟིའི་བླ་བྲང་ཁམས་གསུམ་ཟིལ་གནོན་གྱུར། ཆོས་སྲིད་ལུགས་གཉིས་ཀྱི་དབང་ལུང་གྱུར། ད་ཆ་བླ་བྲང་དེ་ཉིད་ཆོས་ཕྱོགས་ཁོ་ནའི་སྒྲིག་འཛུགས་ཀིརྟིའི་དགེ་རྩ་ཚོགས་པར་བསྒྱུར་གནང་མཛད་པས། ཆོས་བརྒྱུད་རིས་མེད་ཀྱི་ཀིརྟིའི་དགོན་མ་ལག་གམ་ཐུན་མོང་མ་ཡིན་པའི་འབྲེལ་ཡོད་གྲྭ་བཙུན་སྔགས་གསུམ་གྱི་དགོན་སྡེ་ཐམས་ཅད་ཀྱི་བླ་ན་མེད་པའི་དབུ་ཁྲིད་དང་། དེ་འབྲེལ་ལྷ་སྡེ་མང་ཚོགས་འབུམ་ཕྲག་དུ་མའི་དད་གུས་ཞུ་ཡུལ་གྱི་དགེ་ལུགས་པའི་བླ་ཆེན་ཞིག་ཡིན། ད་ལྟའི་སྐུ་ཕྲེང་11པ་མཆོག་ནི། 1942ལོར་བོད་ཤར་ཕྱོགས་མདོ་སྨད་ཐེ་བོ་སྟག་མོའི་སྒང་ཞེས་པའི་གྲོང་གསེབ་ཏུ་སྐུ་འཁྲུངས། 1945ལོར་ཀུན་མཁྱེན་འཇམ་དབྱངས་བཞད་པ་སོགས་མདོ་སྨད་ཀྱི་བླ་ཆེན་རྣམས་ཀྱིས་སྐྱབས་མགོན་ཀིརྟི་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་མཛད། 1946ལོར་གདན་སའི་གཙོ་བོ་སྟག་ཚང་ལྷ་མོ་ཀིརྟི་དགོན་དུ་ཁྲི་འདོན་ཞུས། རྒྱ་བཙུན་མགོན་པོ་ཀླུ་སྒྲུབ་སྤྲུལ་པའི་སྐུ་ཐར་འདོད་འགྱུར་མེད་རྒྱ་མཚོ་མཆོག་དང་། མཁས་པའི་དབང་པོ་རྗེ་དཀོན་མཆོག་ཤེས་རབ་རྣམ་གཉིས་ཡོངས་འཛིན་དུ་བསྟེན་ནས་གསན་བསམ་སློབ་གཉེར་གྱི་དབུ་ཚུགས། 1948ལོར་ཡོངས་འཛིན་སྐུ་བགྲེས་པ་མགོན་པོ་ཀླུ་སྒྲུབ་སྤྲུལ་པའི་སྐུ་ལས་རབ་བྱུང་དང་དགེ་ཚུལ་གྱི་སྡོམ་པ་བཞེས། 1954ལོར་དགེ་བཤེས་ལྷ་རམས་པ་ལྔ་དང་དགེ་བཤེས་གཞོན་པ་གཉིས་བཅས་མཚན་ཞབས་པ་བདུན་ཆེད་འཛུགས་ཀྱིས་གཞུང་ཆེན་བཀའ་པོད་ལྔར་གསན་བསམ་གྱི་དབུ་བཟུང་། 1957ལོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་བཀའ་ཡིག་སྔ་ཕྱིའི་དགོངས་དོན་ལྟར་བོད་ཀྱི་རྒྱལ་ས་ལྷ་སར་ཕེབས། འབྲས་སྤུངས་བློ་གསལ་གླིང་དུ་ཆོས་ཞུགས་མཛད། བོད་གཞུང་ནས་བོད་ཀྱི་སྤྲུལ་སྐུ་རྣམ་གསུམ་གྱི་གདན་ཐོབ་ཕུལ། 1959ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་རྗེས་སུ་འབྲངས་ནས་རྒྱ་གར་འཕགས་པའི་ཡུལ་ལ་བཙན་བྱོལ་དུ་ཕེབས། 1960ལོ་ནས་ལོ་ཤས་རིང་སྦག་ས་དང་སྦྲ་ལྷོར་གཉིས་སུ་ནང་དོན་རིག་པར་གསན་བསམ་འཕྲོ་སྐྱོང་མཛད། 1962ལོར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་དྲུང་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས། 1965ལོར་བོད་གཞུང་ཤེས་རིག་ལས་ཁུངས་ནས་ཆེད་འཛུགས་གནང་བའི་དགེ་རྒན་འོས་སྦྱོང་ཐེངས་གཉིས་པར་ཕེབས་ནས་ཕྱི་ནང་རིག་པའི་གནས་ལ་སྦྱང་བ་མཛད། 1968ལོ་ནས་ལོ་དགུའི་རིང་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་ཕྱི་ནང་རིག་གནས་མཐའ་དག་ལ་མཁས་པར་སྦྱངས་ཏེ་ཤཱ་སི་ཏྲི་དང་ཨ་ཙཱརྱའི་མཚན་གནས་རིམ་པར་བཞེས། 1977ལོར་ཀ་ལི་ཀ་ཏ་ཤཱན་ཏི་ནི་ཀེ་ཏན་བི་ཟི་ཝ་བྷ་ར་ཏིའི་མཐོ་རིམ་སློབ་གྲྭ་ཆེན་མོའི་ནང་འབུམ་རམས་པའི་PhDསློབ་སྦྱོང་དབུ་འཛུགས་མཛད། 1978ལོ་ནས་ལོ་10འི་རིང་བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་དུ་རིག་གཞུང་ཉམས་ཞིབ་པའི་མཛད་འགན་བཞེས། 1984ལོ་ནས་85ལོ་བར་ནང་དོན་དང་གཞུང་འབྲེལ་སྐུ་ཚབ་ཀྱི་ངོ་བོའི་ཐོག་ནས་བོད་དང་རྒྱ་ནག་ཏུ་གཟིགས་སྐོར་ལ་ཕེབས་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སོགས་རྒྱ་བོད་ཀྱི་མི་སྣ་གྲགས་ཅན་དུ་མར་མཇལ་འཕྲད་མཛད། 1985ལོར་ལྷ་ལྡན་གཙུག་ལག་ཁང་དུ་ལོ་ངོ་26རིང་ཆད་པའི་རབ་གནས་ཆེན་མོ་བསྐྱར་གསོ་མཛད། 1986ལོར་རྒྱ་གར་ལྷོ་ཕྱོགས་གདན་ས་སེ་འབྲས་དགེ་གསུམ་དུ་གྲྭ་སྐོར་དམ་འཇོག་གིས་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས། 1987ལོ་ནས་བཟུང་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་སྒེར་ཡིག་ཚང་དང་། མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་། ཆབ་སྲིད་ཚོགས་ཆུང་། གཞུང་ཞབས་འདེམས་བསྐོ་ལྷན་ཁང་བཅས་སུ་གོང་ས་མཆོག་ནས་ཐབས་བཀོད་སྩལ་བ་བཞིན་མཛད་འགན་རིམ་པར་བཞེས། 1992ལོར་དཔལ་ཀིརྟིའི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གསར་འཛུགས་བསྐྱངས། ཆེ་ལོ་1993ལོར་བོད་ནང་གི་ཀིརྟིའི་དགོན་ཁག་ལ་བསླབ་བྱ། སྙན་སྒྲོན་13ཅན་སྔ་ཕྱི་གཉིས་སུ་བསྩལ་ཏེ། དགོན་པ་མང་བོ་སྤྱི་ཐབ་ནས་དམར་ཟས་སྤོང་བ་སོགས་བསྟན་པ་ལ་དག་ཐེར་མཛད། 1997ལོར་བོད་གཞུང་གི་བཀའ་བློན་དུ་འདེམས་ཐོན་བྱུང་བ་ལྟར་ཆོས་རིག་བཀའ་བློན་གྱི་མཛད་འགན་བཞེས། 2001ལོར་བོད་ནང་གི་ཀིརྟིའི་དགོན་ཁག་ལ་60སྐམ་པོའི་རེ་འདུན་ཞེས་པའི་བསླབ་བྱ་བསྩལ་ཏེ། དགོན་པའི་སློབ་གཉེར་དང་སྒྲིག་ལམ་སོགས་ལ་ལེགས་བཅོས་མཛད། 2005ལོ་ནས་ལོ་གསུམ་རིང་གནས་མཆོག་རྡོ་རྗེ་གདན་དུ་གཉན་ཚེམ་བུ་བའི་ལུགས་ཀྱི་ཐུགས་རྗེ་ཆེན་པོའི་བསྙེན་ཆེན་ལ་བཞུགས། 2008ལོར་སྔ་མོའི་ཀིརྟིའི་བླ་བྲང་དེ་དེང་དུས་མང་གཙོའི་འགྲོ་ལུགས་ཅན་གྱི་ཀིརྟིའི་དགེ་རྩ་ཚོགས་པར་བསྒྱུར་གནང་མཛད་དེ། བླ་མའི་བླ་བྲང་དགེ་རྩ་ཚོགས་པའི་ངོ་བོར་བསྒྱུར་བའི་སྲོལ་བཟང་བཏོད། 2009ལོར་བོད་ནང་གི་འབྲེལ་ཡོད་ལྷ་སྡེ་མང་ཚོགས་ལ་བསླབ་བྱ་དོན་ཚན་32ཅན་བསྩལ་ཏེ། ཡ་རབས་དགེ་བསྐུལ་གྱི་ཕན་ནུས་རྒྱ་ཆེན་པོ་ཐོན། 2011ལོར་བཀའ་ཤག་གི་བཀའ་འབྲེལ་བཞིན་ཨ་རིར་ཆིབས་བསྒྱུར་གྱིས་ཨ་རིའི་གཞུང་དང་མི་མང་བཅས་མེ་དཔུང་ཁྲོད་ཀྱི་བོད་མིའི་སྡུག་བསྔལ་གྱི་ཞུ་འབོད་སྙན་སེང་གནང་། 2012ལོར་ཀིརྟི་སྐུ་ཕྲེང་རིམ་བྱོན་གྱིས་གདན་ས་ཁག་གི་འཆད་ཉན་སློབ་གཉེར་མཛད་སྟངས་ཀྱི་ལམ་སྟོན། བཅའ་ཡིག་བློ་གསལ་འཇུག་ངོགས་ཟུར་རྒྱན་དང་བཅས་པ་བསྩལ་ཏེ། བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་པའི་ཐབས་ཚུལ་དུ་མ་གསར་གཏོད་མཛད། 2013ལོར་བཀའ་ཤག་གི་བཀའ་འབྲེལ་བཞིན་ཡོ་རོབ་ཁུལ་དུ་ཆིབས་བསྒྱུར་གྱིས་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། ཡོ་རོབ་གྲོས་ཚོགས། སུད་སི་དང་སྦེལ་ཇམ། ཧྥ་རན་སི། ནེ་དར་ལན་ཌི། འཇར་མན། དབྱིན་ཡུལ་བཅས་རྒྱལ་ཁབ་དྲུག་གི་གཞུང་དང་མི་མང་བཅས་པར་བོད་ནང་གི་ཛ་དྲག་གནས་སྟངས་སྐོར་ཞུ་གཏུག་གི་ལས་འགུལ་སྤེལ་གནང་མཛད། 2014ལོ་ནས་ལོ་ངོ་དུ་མའི་རིང་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་ཏུ་གྲྭ་བཙུན་ན་གཞོན་རྣམས་ལ་གཙོ་བོར་དམིགས་པའི་སློབ་དེབ། བློ་གསལ་མགུལ་རྒྱན་དེབ་ཕྲེང་69ཅན་རྩོམ་སྒྲིག་མཛད་པ་སོགས། ད་བར་དུ་བོད་ཀྱི་ཆོས་དང་རིག་གཞུང་། ཆབ་སྲིད། ལོ་རྒྱུས་སོགས་ཀྱི་སྐོར་གསུང་རྩོམ་དེབ་ཕྲེང་100ལྷག་ལྗགས་རྩོམ་མཛད་ཡོད། ད་ཆ་ཀིརྟིའི་དགེ་རྩ་ཚོགས་པའི་བླ་ན་མེད་པའི་དབུ་ཁྲིད་ཀྱི་མཛད་འགན་བཞེས་ཏེ་སྐུ་འཚོ་ཞིང་གཞེས་པ་བཅས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ལུགས་ཀྱི་དགུང་གྲངས་88ལ་ཕེབས་པའི་གི་འཁྲུངས་སྐར་སྲུང་བརྩི་ཞུ་བའི་གི་མགོན་པོ་མཆོག་གི་འཁྲུངས་སྐར་ལ་ཡང་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ད་དེ་རིང་འདི་འཁྲུངས་སྐར་གྱི་མཛད་སྒོ་དངོས་ལ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་གྱི་མཆོག་ཏུ་བཀུར་འོས་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་མཆོག་ད་ག་ནང་བཞིན་གྱི་བཀུར་འོས་བོད་མི་མང་ཚོགས་གཞོན་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་མཆོག་ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་དོན་ཚང་ཐུབ་བསྟན་ལགས་དང་ད་ག་ནང་བཞིན་གྱི་ཆོས་གྲགས་རྒྱ་མཚོ་མཆོག་ད་ག་ནང་བཞིན་གྱི་རང་གཞུང་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས། ད་ག་ནང་བཞིན་གྱི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་མཆོག་དང་ཚོགས་གཞོན། ད་ག་ནང་བཞིན་གྱི་ད་དགོང་དག་ནམ་རྒྱུན་སྐྱབས་གནས་དགེ་འདུན་གྱི་སྡེ་ཟེར་བྱས་ནས་སྒང་ལ་བཞག་གི་ཡོད་དེ། དེ་རིང་སྐྱབས་གནས་དགེ་འདུན་གྱི་སྡེ་དེ་མར་འོག་ལ་ལྷག་ཤག་དེ་ཕྱིར་སྒང་ལ་ཡང་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ། ད་ནི་ཐེབས་རྩ་ཁང་གི་འགན་འཛིན། ད་ག་ནང་བཞིན་གྱི་རིན་པོ་ཆེ་རྒྱ་གར་ནས་ཆེད་དུ་ཕེབས་པའི་རིན་པོ་ཆེ་རྣམ་པ་གཉིས་དང་། ད་ག་ནང་བཞིན་གྱི་སྐྱབས་གནས་དགེ་འདུན་གྱི་ནི་རྣམ་པ། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ད་ག་ནང་བཞིན་གྱི་ས་གནས་དབུས་གཙང་རེད། ད་ག་ནང་བཞིན་གྱི་ཀརྨ་པ་སྲི་ཞུ་ཚོགས་པ་རེད། ད་ག་ནང་བཞིན་གྱི་ད་ས་གནས་ཀྱི་མདོ་སྨད་ས་གནས་ཀྱི་རྒྱུན་ལས་ལས་ཐོག་དང་ཚོགས་ཟུར། ད་ག་ནང་བཞིན་གྱི་ད་གང་ལྟར་ལ་སོགས་པ་ལ་སོགས་པ་ཚང་མ་ལ་དེ་རིང་གི་ཉིན་མོ་འདི་ལ་ཕེབས་པ་ལ་བྱོན་པ་ལེགས་ཟེར་ཡ་དང་དམིགས་བསལ་གྱི་འཚམས་འདྲི་ཞུ་ཡ་དུས་སུ་ཅིག་ཡིན། དེ་ཡིན་དུས་ད་ང་ཚོ་རྒྱ་མིའི་མཉམ་དུ་ལ་ཨ་ནི་ང་ཚོའི་གི་འཐབ་རྩོད་བྱེད་མཁན་དེ་བོད་རིགས་ནང་ཁུལ་ལ་ང་ཚོའི་གི་དཔེ་དེ་ཁོ་རང་ཁྱོད་ཀྱི་ཁ་དང་ངའི་སྣ་ཞིག་བྱས་མཛུབ་གུ་བཙུགས་རེས་བསྡད་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འདི་དང་མཐུན་གྱི་འདུག་དང་མི་འདུག་ང་ཚོ་དཔྱད་པ་བྱེད་དགོས་རེད་དེ། ད་ལྟ་ང་རང་ཚོའི་གི་ དབུ་མའི་ལམ་གྱི་འཐབ་རྩོད་དེ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་རང་བཞིན་ལྡན་པ་དེ་འབུར་ལ་བཏོན་པའི་ཐོག་ནས། རང་དབང་རང་བཙན་གཙང་མ་ཡིན་པའི་གི་ཨ་ནི་ཅིག་ལོ་2000་གི་ལོ་རྒྱུས་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་པའི་གི་ངོ་བོའི་ཐོག་ནས། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཙན་བཟུང་བྱས་རྗེས་བོད་མི་རིགས་ཀྱི་ཨ་ནི་ལོ་རྒྱུས་དེ་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་འགྱུར་བ་བཏང་པ་དེ་ལ་ང་ཚོས་ངོས་ལེན་མེད། བོད་མི་རིགས་དེ་ལོ་རྒྱུས་ཀྱི་ཐོག་ནས་རང་དབང་རང་བཙན་གྱི་རྒྱལ་ཁབ་ཡིན་པ་དེ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་འགྱུར་བ་བཏང་ཐུབ་ཀྱི་མ་རེད། ལོ་རྒྱུས་དེ་ལོ་རྒྱུས་རེད་ཟེར། ཡིན་པ་ཡིན་ན་ཡང་ད་དེ་ཉིད་སྤངས་པའི་ཐོག་ནས་ཨ་ནི་དེའི་གི་དཀྱིལ་གྱི་ལམ་ཁ་དེ་ལ་ཡང་ཨ་ནི་བོད་མི་རིགས་ལ་ཡང་བོད་མི་རིགས་ཀྱི་ཁྱད་ཆོས། བོད་མི་རིགས་ཀྱི་ཨ་ནི་ལོ་རྒྱུས། བོད་མི་རིགས་ཀྱི་ཨ་ནི་ཅིག་སྙིང་ནོར་དེ་ཨ་ནི་ཅིག་ང་ཚོའི་གི་གཅེས་སྲུང་བྱེད་ཡས་ཀྱི་ཨ་ནི་དགོས་ཡུལ་ཅིག་རག་པ་ཡིན་ན། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་བསྡད་ཡས་ལ་ཡང་ང་ཚོ་མོས་མཐུན་ཡོད་ཞེས་བྱས་གསུངས་དུས་ཙ་ནས། ང་རང་ཚོའི་གི་བོད་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་དེ་ལ་ཡང་ཨ་ནི་ཅིག་ཚང་མས་ཀྱི་སེམས་ལ་ཤེས་ཀྱི་ཡོད་པ་ཡིན་ན་སྤུས་དག་རུ་བཏང་། ཤེས་ཀྱི་མེད་པ་ཡིན་ན་སྦྱང་བརྩོན་བྱས། གཞོན་སྐྱེས་ཚོའི་སེམས་ནང་ལོགས་ལ་ཡང་ཨ་ནི་བོད་རང་དབང་རང་བཙན་ག་འདྲ་ཡིན་པའི་གི་གནས་བབ་དེ་ཨ་ནི་བཞག་དགོས་ཡས་དེ་ད་ང་ཚོ་མི་རབས་རྒན་པ་ཚོའི་འགན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་རེད་བ། ད་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པ་ལབ་པ་རེད། ཁ་སང་ཉེ་ཆར་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འཛིན་སྐྱོང་བཀའ་ཤག་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གང་ཡག་ཡག་བྱེད་ཀྱི་འདུག་ལས་ཀ་ཧུར་ཐག་བྱེད་ཀྱི་འདུག་གསུངས་ཡོད་རེད། ཨ་ནི་དེ་རིང་འདི་གང་ལྟར་ང་ཚོ་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་འདི་ཆིབས་བསྒྱུར་གནང་བསྡད་རེད། ཨ་ནི་ང་ཚོ་དེ་རིང་མཛད་རིམ་ནང་ལོགས་ལ་ཨ་ནི་གཙོ་བོ་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་ད་བོད་བསྟན་སྲིད་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཀྱི་ད་མཛད་པ་འཕྲིན་ལས་མང་པོ་ཅིག་གནང་ཡོད་རེད། ཨ་ནི་དེ་ཚོ་ལ་བརྟེན་ནས་གཞུང་ཨ་རི་མདོ་སྨད་མི་མང་གིས་ད་གསེར་གྱི་གཟེངས་རྟགས་ཟེར་ནས་གསེར་གྱི་ཆེ་བསྟོད་ཟེར་ནས་རིན་པོ་ཆེ་ལ་ཅིག་ཕུལ་གྱི་འདུག་དེ་ཡང་དངོས་གནས་ཀྱི་ད་ཧ་ཅང་གི་གལ་ཆེན་པོ་ཅིག་དང་རྣམ་པ་ཚོ་ལ་ཞུ་ཡ་ལ་ད་རིན་པོ་ཆེ་ལ་མ་ཕུལ་ན་སུ་ལ་ཕུལ་ཟེར་ཡ་གི་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་ད་རིན་པོ་ཆེ་ཁ་སང་ང་ཚོ་རྡ་རམ་ས་ལ་ལ་རིན་པོ་ཆེ་གི་ ཁ་སང་ང་ཚོ་རྡ་རམ་ས་ལ་ལ་རིན་པོ་ཆེ་གི་མཛད་རྣམ་ཅིག་མ་པར་སྐྲུན་བྱས་ནས་ང་ཚོ་དབུ་འབྱེད་གནང་ཡོད་རེད། ནི་དེ་དུས་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་དེ་ཚོ་མར་མཇལ་ཡོང་དུས། དཔེ་མ་སྲིད་ཀྱི་ད་རླབས་ཆེན་པོ། དེ་ནང་བཞིན་གྱི་ད་ཕ་གི་ང་ཚོ་ཀྱི་མདོ་སྨད་ནས་རིན་པོ་ཆེ་ཐེ་བོ་སྟག་མོ་སྒང་གྲོང་གསེབ་ཆུང་ཆུང་ཅིག་ལ་སྐུ་འཁྲུངས་འདུག་བ། ཨ་ནི་དེ་ནས་སྐྱབས་རྗེ་ཀིརྟི་རིན་པོ་ཆེ་སྐུ་གོང་མ་གི་ཡང་སྲིད་ངོས་འཛིན་གནང་། ཨ་ནི་དེ་ནས་མདོ་སྨད་ཀྱི་ད་ང་ཚོ་ཀིརྟི་ཕྱོགས་ཀྱི་ཆོས་སྲིད་གཉིས་ཀ་གི་བསྟན་པའི་གི་མཛད་འགན་བཞེས་ཡ། ཨ་ནི་དེ་ནས་ཕྱི་ལོ་1957་ལོ་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིག་དེ་འདྲ་སྔ་རྗེས་གནང་ནས་ཡ་དབུས་ལ་ཕེབས། དབུས་ལ་ཕེབས་ཡོང་དུས་འབྲས་སྤུངས་ལ་ཨ་ནི་གྲྭ་པ་དཀྱུས་མའི་ཚུལ་དུ་མི་གའི་ཆོས་ཞུགས་གནང་། ཆོས་ཞུགས་གནང་ནས་ད་གསན་སྦྱོང་བྱས་ནས་སྐབས་དེ་དུས་བོད་ཡོངས་ཀྱི་ཐོག་ནས་སྤྲུལ་སྐུ་རྣམ་གསུམ་ཟེར་ནས་དམིགས་བསལ་གྱི་དེ་འདྲའི་མཚན་སྙན་ཕུལ་ཡ་དེ་འདྲ་བྱུང་གནང་ཤག་ཨ་ནི་དེའི་རྗེས་ལ་ད་བོད་ས་ཤོར་ཕྱི་ལོ་1959་ལ་སྐྱབས་མགོན་རིན་པོ་ཆེ་ཚུར་རྒྱ་གར་ལ་ཆིབས་བསྒྱུར་གནང་ནས་ཨ་ནི་དེའི་རྗེས་སུ་རིན་པོ་ཆེ་ཕེབས། ཨ་ནི་རིན་པོ་ཆེ་གིས་ད་ག་རེ་ཝཱ་ར་ཎ་སི་རེད། ཀ་ལོན་སྦུག་རེད། ག་ས་ག་ལ་ད་ང་ཚོ་ཤེས་རིག་གི་ད་རྡ་རམ་ས་རེད། ཤེས་རིག་གི་ད་ང་ཚོ་དགེ་རྒན་འོས་སྦྱོང་ཚན་པའི་གི་ད་གསན་སྦྱོང་དཔེ་རྒྱ་ཆེན་པོ་གནང་ནས་གང་ལྟར་རིན་པོ་ཆེ་ང་ཚོ་དེ་ཆོས་ཕྱོགས་ནས་ཞུ་བ་ཡིན་ན་སྡོམ་པའི་ཚུལ་དགུས་བརྒྱན་པ་ཅིག་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་བཤད་སྒྲུབ་ལས་གསུམ་དཔེ་མ་སྲིད་ཀྱི་ད་འགྲན་ཟླ་བྲལ་བ་གི་དེ་འདྲའི་ཆགས་བསྡད་རེད། ནི་དེ་ནང་བཞིན་གྱི་ད་རིན་པོ་ཆེ་བར་སྐབས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་མཐུན་སྒྲིལ་གྱི་ཐོག་ལ་དཀའ་ངལ་བྱུང་བ་ཡིན་དུས་རིན་པོ་ཆེ་གིས་དུས་ནས་དུས་སུ་བཀའ་སློབ་ལམ་སྟོན་གནང་ནས་གང་ལྟར་བོད་ཆོལ་ཁ་གསུམ་ཟེར་དེ་ཁོ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། ཨ་ནི་ཤི་ན་མཉམ་ཤི་སྡུག་ན་མཉམ་སྡུག་བྱེད་ཐུབ་ཡ་གི་དགོངས་པ་བཞེས་ཀྱི་རེད་ཟེར་ནས་དེ་འདྲས་ཀྱི་ད་རིན་པོ་ཆེ་གིས་དཔེ་མ་སྲིད་ཀྱི་བཀའ་སློབ་ལམ་སྟོན་དེ་འདྲས་གནང་ཡོད་རེད། དེ་ནི་ང་ཚོ་སྤྱི་ཚོགས་ལ་ཏན་ཏན་གྱི་ཐུགས་ཕན་ཆེན་པོ་གསོས་ཡོད་རེད་བསམ་གྱི་འདུག་ནི་ང་རང་ངོས་ནས་ན་ཡང་ད་ང་སྒེར་ངོས་ནས་ན་ཡང་རིན་པོ་ཆེ་དུས་རྟག་ཏུ་གུས་ཞབས་དང་ཨ་ནི་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་ཡ་དང་དེ་འདྲས་ཀྱི་ད་ཅིག་སྨོན་ལམ་རྒྱག་ཡ་དེ་འདྲས་ཞུ་གི་ཡོད། ནི་དེ་ཡིན་རྣམ་པ་ཚོ་དེ་རིང་འདི་གསེར་གྱི་གཟེངས་རྟགས་ཕུལ་ཡ་དེ་དངོས་གནས་འོས་སུ་བབས་པ་རེད། ཨ་ནི་རྣམ་པ་ཚོ་གོ་སྒྲིག་གནང་མཁན་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་ཡ་དང་། ཨ་ནི་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་ཡ་དང་། ཨ་ནི་མཛད་པ་འཕྲིན་ལས་དང་ཐུགས་ལ་དགོངས་བཞེད་གང་ཡིན་ན་དེ་འགྲུབ་ཐུབ་ཡ་གི་ཨ་ནི་ཐུགས་སྨོན་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ཡོད་ཀྱི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ཡ་ད་རིང་གི་སྐུ་མགྲོན་གཙོ་བོ་རོང་ཆེན་བསྟན་པའི་མངའ་བདག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་ད་རིང་གི་མཛད་སྒོ་དང་བསྟུན་ནས་མི་མང་ལ་ཡ་ལམ་སྟོན་བཀའ་སློབ་གསུང་བཤད་བཀའ་དྲིན་བསྐྱང་རྒྱུ། རིན་པོ་ཆེ་མཆོག། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དམིགས་བསལ་གྱི་མཛད་སྒོའི་ཐོག་ལ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་ཨ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་གཙོས་པའི་ཨ་ནི་ཚོགས་པ་ཁག་གི་སྐུ་མགྲོན་རྣམ་པ་དང་། དེ་ག་ནང་བཞིན་གྱི་མདོ་སྨད་བྱང་ཨ་རིའི་མདོ་སྨད་ས་གནས་རྒྱུན་ལས་ཚོགས་གཙོ་དང་ཨ་ནི་ལས་བྱེད་པ་རྣམ་པས་གཙོས་པའི་ཨ་ནི་མདོ་སྨད་མི་མང་ཡོངས་རྫོགས་ལ། ཐོག་དང་པོ་དེ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། མདོ་སྨད་པ་ས་གནས་འདི་བྱང་ཨ་རིའི་ས་གནས་ཀྱི་མདོ་སྨད་པ་ཚོ་གིས་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་དམིགས་བསལ་གྱི་ཞུས་གནང་བ་དེ་ཞེ་དྲག་གི་དགེ་མཚན་ཆེན་པོ་རེད་བསམ་པ་ཅིག་དྲན་བསྡད་ཀྱི་འདུག། མཚམས་མཚམས་ལ་དམིགས་བསལ་གྱི་ཞུས་བྱས་ཐུགས་སུ་གནང་བ་ཡིན་ན། དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པ་དང་། ཨ་ནི་མཛད་རྗེས་ཁག་དེ་གའི་དེ་དམིགས་བསལ་གྱི་ཧ་གོ་བ་ཅིག་དང་དོན་རྟོགས་པ་ཅིག་ཡོང་བ་ཅིག་དང་། དེ་རྟོགས་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་ཞུ་ཐུབ་པ་ཞིག་གི་ཁྱད་པར་ཡོང་གི་རེད་བསམ་གྱི་འདུག། ཨ་ནི་ལྷག་པར་དུ་ང་ཚོ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་དེ་ད་ང་ཚོ་གལ་ཆེ་ཤོས་དེ་ནང་གི་ཆེ་ཤོས་ཅིག་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ལས་ག་ཚོད་བསྐྱོན་དང་མ་བསྐྱོན། ད་དེ་གའི་དེ་ཡོངས་རྫོགས་ང་ནི་ཤེས་དགོས་ཡ་མི་འདུག། རྣམ་པ་ཚོ་ཀུན་པོ་མཁྱེན་མཁྱེན་པ་རེད། ད་ལྟ་རྣམ་པ་ཚོ་སྐུ་ངོ་རྣམ་པ་གཉིས་ཀྱི་ཐོག་ནས་ཡིན་ན་ཡང་ད་ལྟ་སྐུ་མདུན་གྱི་མཛད་རྗེས་དེ་གའི་དེ་མ་ཞིབ་ཅིང་ཕྲ་བ་བཀའ་གནང་བ་རེད། དེ་ནང་བཞིན་གྱི་ད་སྐུ་མདུན་གྱི་ད་དགུང་ལོ་86་88་ད་དེ་ཕེབས་པའི་བར་དུ་ད་སྐུ་མདུན་གྱི་སྐུ་ལས་བསྐྱོན་ན་ཨ་ནི་བོད་སྤྱི་པའི་དོན་དག་དང་། ཨ་ནི་འཛམ་གླིང་སྤྱི་ལ་ཞི་བདེ་ཡོང་ཡ་དེ་གི་ཆེད་དུ་སྐུ་ལས་ད་ལྟ་བར་དུ་བསྐྱོན་པ་རེད། ད་ལྟ་ཡིན་ན་བསྐྱོན་དང་སྐྱོན་བཞིན་པ་ཅིག་ན་དངོས་གནས་པའི་ཞེ་ས་མ་ཞུས་ན་དབྱིན་ཡུལ་གཉིས་ཀ་ནས་མི་གཉིས་ཀྱི་སྐྱོར་ཅིག་ཕེབས་ན། ཨ་ནི་ད་ལ་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་ད་ང་ཚོ་ཀུན་པོ་སྤྱན་གྱིས་གཟིགས་པ་དེ་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག། རྒྱལ་བ་རིན་པོ་ཆེ་གི་སློབ་མ་ད་ཡིན་པའི་ཆ་ནས་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་སྔ་ཕྱི་ཅིག་ནས་གནང་བསྡད་པ་དེ་གའི་དེ་དངོས་སུ་ལག་ལེན་བསྟར་ཡ་དེ་ང་ཚོ་ཀུན་པོ་འགན་རེད། དངོས་སུ་ལག་ལེན་བསྟར་དགོས་རེད། དངོས་སུ་ལག་ལེན་མ་བསྟར་བ་བྱས་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེད་ཟེར་ན་སྐྱབས་སུ་མཆི་ཞེས་བཞག་བཞག་པས་ཕན་གྱི་ཡོད་མ་རེད། དེ་དངོས་སུ་ལག་ལེན་བསྟར་བའི་ཐོག་ནས་དངོས་གནས་ཧུར་ཐག་པ་ཐག་གནང་དགོས་ཀྱི་རེད། ད་གནང་གི་ཡོད་རེད། དེ་སྤྱིར་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལ། མི་རེ་རེ་གི་ཁྱིམ་ཚང་རེ་རེ་གི་ཉི་མ་རེ་རེ་གི་སྐྱེ་སྒོ་ནས་བཟུང་བ་ཞིག་གི་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་མ་གནང་ཟེར་ཡ་ཅིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་ནང་བཞིན་མི་སོ་སོའི་ངོས་ནས་དེ་ག་ནང་བཞིན་གྱི་ལག་ལེན་ཅིག་བསྟར་བ་ཡིན་ན། ད་སོ་སོ་དངོས་གནས་ཅིག་ཚེ་འདི་དང་ཕྱི་མ་གཉིས་ཀ་ལ་དེ་ལས་ལྷག་པའི་ཡོང་ཡ་ཡོད་མ་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་ནང་བཞིན་ཅིག་གང་གི་ལག་ལེན་བསྟར་རོགས་གྱིས་ཟེར་ནས་སྙན་སེང་ཞུ་ཡ་ཅིག་དྲན་བྱུང་། ཨ་ནི་ད་དེ་རིང་ང་འདི་ཚོགས་འདུའི་ཐོག་ལ་ཤོག་གསུངས་ཞེས་བཀའ་གནང་བ་རེད། ཨ་ནི་མདོ་སྨད་ས་གནས་རྒྱུན་ལས་དང་པོ་གཉིས་པ་གསུམ་པ་ཅིག་ཨ་ནི་དེ་སྐུ་མདུན་གྱི་འཁྲུངས་སྐར་རེ་སྐུལ་ཐོག་ལ་ཡོང་རོགས་ཟེར་ན་སྔ་ཕྱི་ཅིག་ནས་བཀའ་གནང་སོང་། ད་རེས་མ་གཏོགས་བཅར་ཐུབ་ཡོད་མ་རེད། ད་རེས་བཅར་བའི་སྐབས་ལ་ང་ལ་དམིགས་བསལ་གྱི་བཀའ་སློབ་ལམ་སྟོན་བྱེད་ཤོག་སོགས་ཀྱི་བཀའ་གནང་འདུག་དེ་ད་ང་ལ་བཀའ་སློབ་ལམ་སྟོན་ཞུས་གཏོང་ཡ་ཟེར་གྱི་མི་འདུག། ད་ལོའི་ལོ་འདིའི་ནང་ལ་ཆ་བཞག་ན་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་དཔལ་ལྡན་སྤྱི་འཐུས་ཚོགས་གཙོ་རྣམ་པ་ཚོ་ཕེབས་ནས་ས་གནས་ག་ས་ག་ལ་བཀའ་སློབ་བོད་སྤྱི་པའི་དོན་དག་དང་འདས་མ་འོངས་ད་ལྟ་དུས་གསུམ་གྱི་བོད་སྤྱི་པའི་ཆབ་སྲིད་ཀྱི་གནས་སྟངས་གང་ཅིའི་ཆ་ནས་བཀའ་སློབ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གནང་ཤག། གནང་བ་ནང་བཞིན་གྱི་ཡ་དྲི་བ་དྲིས་ལན་བྱེད་མཁན་ཡང་མང་པོ་དང་བྱུང་ཤག། དེ་ཡིན་ཏེ། དེ་གནང་བ་དེ་གས་དེ་བཀའ་སློབ་གནང་བ་དེ་གས་དེ་ཨ་ནི་རྣམ་པ་ཚོས་ཐུགས་ལ་བཞག་ན་དེ་ལས་ལྷག་བྱས་ན་ང་ལ་བཀའ་སློབ་ལམ་སྟོན་ཞུས་གཏོང་ཡ་ཅང་མི་འདུག། མི་འདུག་དེ་ཡིན་ན་ཡང་ད་དཀར་པོ་ཆོས་ལ་ནན་ཏན་དང་དམ་པའི་ཆོས་ལ་རྒྱལ་ཚབ་ཟེར་བའི་ནང་བཞིན་རེད། གལ་ཆེ་ཤོས་དེ་དང་སེམས་ལ་བརྣག་དེ་ཡ་དང་སེམས་ནང་ལ་ན་ཚ་ཡོད་དེ་དེ་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་། གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གིས་རྒྱུན་དུ་བཀའ་དེ་གནང་གི་ཡོད་རེད། རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས། ད་རྒྱུན་དུ་བཀའ་གནང་བསྡད་ཀྱི་ཡོད་རེད། དེ་ཡིན་ཏེ། ད་ང་ཚོ་ཀུན་པོ་རེ་བ་བཟང་ས་ནས་རྒྱག་དགོས་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་འདིའི་རིང་དང་། དེ་བོད་མི་མང་གི་ད་ལྟ་གི་མི་ཐོག་འདིའི་རིང་ལ་བོད་ལ་བདེ་སྐྱིད་ཅིག་ཡོང་བ་ཅིག་ང་ཚོ་ཀུན་པོ་རེ་བ་རྒྱག་དགོས་རེད། རེ་བ་བཟང་ས་ནས་རྒྱག་དགོས་རེད། རེ་བ་བཟང་ས་ནས་རྒྱག་དགོས་རེད་དེ། ང་ཚོའི་མི་ཐོག་འདིའི་ཐོག་ལ་མ་བྱུང་བ་ཡིན་ན་ད་ང་ཚོས་གྲ་སྒྲིག་ག་རེ་བྱེད་དགོས་རེད། དེ་གྲ་སྒྲིག་བྱེད་ཡ་དེ་ང་ཚོ་ཀུན་པོ་འགན་བབས་བསྡད་ཡོད་རེད། ད་ལྟ་ཨ་རི་ལ་ཕེབས་པའི་མི་ཐོག་རྒན་པ་དེ་གའི་དེ་ལ་ཁྱེད་རང་ཚོ་གི་བུ་ཕྲུག་ཚ་རྒྱུད་སྐྱོང་ཡ་གི་འགན་དེ་ཁྱེད་ཚོ་བབས་བསྡད་ཡོད་རེད། ཁྱེད་རང་ཚོ་གི་བུ་གུ་ཚ་རྒྱུད་དེ་གའི་དེ་བསྐྱངས་ནས་བོད་པ་ངོ་མ་ཅིག་བཟོ་ཡ་ཅིག་རྗེས་མ་མ་འོངས་པ་ལ་བོད་ཀྱི་བདེ་དོན་བཙལ་ཐུབ་ངེས་ཅིག་དང་བོད་ཀྱི་བདེ་དོན་ལེན་ཐུབ་ངེས་ཅིག་ང་ཚོ་རྒན་པ་ཚོ་འགྲོ་བའི་སྐབས་ལ་ཨོ་ད་ང་ཚོ་ཡིད་ཆེས་ས་ཅིག་ཡོད། ང་ཚོ་འདི་གའི་དེ་ལ་ང་ཚོ་རེ་བ་བྱེད་ཐུབ་ཀྱི་ཡོད་བསམ་པ་ཅིག་ཨོ་དེ་འདྲའི་གི་མི་ཐོག་ཅིག་སྐྱོང་ཡ་གི་འགན་དེ་ཁྱེད་རང་ཚོ་བབས་བསྡད་ཡོད་རེད། ཁྱེད་རང་ཚོ་གི་མི་ཐོག་གསར་པ་དེ་གའི་དེ་བོད་མི་ཡང་དག་པ་ཅིག་བོད་མི་རིགས་ཀྱི་ལས་བདེ་དོན་སྒྲུབ་ཐུབ་ངེས་ཀྱི་བོད་མི་ཅིག་ཁྱེད་ཚོས་སྐྱོང་དགོས་རེད་ལ་སྐྱོང་བའི་འགན་ཁྱེད་རང་ཚོ་བབས་བསྡད་ཡོད་རེད། དེ་ཡིན་ཏེ། ཁྱེད་རང་ཚོ་གི་ད་ངོ་མ་ཡིན་ན་ལྟོ་གོས་དཀའ་ངལ་དང་ལུང་པ་རྒྱུས་མེད་པའི་དཀའ་ངལ་ཅིག་ཡོད། ད་ད་ལྟ་དེ་ཚོ་ཀུན་པོ་སངས་ཚར་རེད། ད་ཁྱེད་རང་ཚོ་ལས་འགན་གཙོ་བོ་ག་རེ་ཡོད་ཟེར་ན་སོ་སོའི་མི་ཐོག་བུ་གུ་བུ་རྒྱུད་དེ་གའི་དེ་ཧྲ་ཐག་ཐག་བཟོ་ཡས་ཀྱི་འགན་དེ་ད་ལྟ་དམིགས་བསལ་གྱི་འགན་ཅིག་དེ་ཁྱེད་རང་ཚོ་བབས་བསྡད་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་རྣམ་པ་ཚོ་ཤུགས་བསྐྱོན་ན་བྱུང་གི་ཡོད་རེད། ཤུགས་བསྐྱོན་དགོས་ཀྱི་འདུག་ཨ་ནི་སྐད་ཡིག་གི་ཐོག་ནས་ཆ་བཞག་ན་དངོས་གནས་བོད་སྐད་ཡག་པོ་ཤེས་ངེས་ཀྱི་ཨ་ནི་བུ་ཕྲུག་གསོ་སྐྱོང་བྱེད་ཡས་དེ་འགན་དེ་ཁྱེད་རང་ཚོ་ཡོད་རེད། ད་ད་ལྟ་འདི་བ་ཅིག་སློབ་གྲྭ་ཆུང་ངུ་ཆུང་ངུ་མང་པོ་ཅིག་བཙུགས་བྱས་གང་ཐུབ་ཐུབ་གནང་གི་འདུག་དེ་དེ་ལས་ལྷག་ཙམ་ཅིག་ཡོང་བ་ཅིག་གི་ཐོག་ལ་རྣམ་པ་ཚོས་ཤུགས་སྐྱོན་དགོས་རེད་ཟེར་ནས་ཅིག་ཞུ་འདོད་བྱུང་། མཆོག་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ཡ་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བོད་ལུགས་དགུང་གྲངས་88ལ་ཕེབས་པའི་ཨ་ནི་སྐུའི་འཁྲུངས་སྐར་གྱི་རྩིས་འཁོར་ཁེག་ཨ་ནི་ཞལ་འབྱེད་གནང་རྒྱུ། ལུགས་གཉིས་མཛད་འཕྲིན་རྒྱ་ཆེ་སྐྱོང་བར་མཛད་པའི་རླབས་ཆེའི་མཛད་རྗེས་ལ་བྱང་ཨ་རིའི་ལྟོས་ལྡན་མི་མང་ཡོངས་ནས་ངོས་འཛིན་ཆེ་བསྟོད་དང་འབྲེལ་བཀའ་དྲིན་ཐུགས་རྗེ་བླ་མེད་དུ་ཆེ་ཞུ་རྒྱུ། བྱང་ཨ་རིའི་ལྟོས་ལྡན་མི་མང་ཡོངས་ནས་མཛད་རྗེས་ཆེ་བསྟོད་གསེར་གྱི་གཟེངས་རྟགས་སུ་བོད་རྒྱལ་ལོ་2149། ཕྱི་ལོ་2022། ཟླ་བ་6པའི་ཚེས་29ལ་གུས་པ་ཆེན་པོས་ཕྱག་གིས་ཕུལ། དཔལ་ལྡན་ ཚོགས་གཙོ་མཆོག་དང་ཚོགས་གཞོན་མཆོག་རྣམ་པ་གཉིས་ཡང་ཆིབས་བསྒྱུར་གནང་རོགས་གནང་།